ཨོ་ཡ། དེ་ནས་ད་ཐོག་མར་དེ་རིང་འདིར་ཕེབས་གནང་བའི་ད་སྐུ་མགྲོན་གཙོ་བོ་སྐྱབས་རྗེ་ང་ཚོའི་ད་རྙིང་པ་དོན་གྱི་དེ་ནས་འཁོར་ལོའི་མགོན་པོ། དེ་བཞིན་དུ་ད་ད་ཐེངས་ཀྱི་ཟབ་སྦྱོང་དེ་ངོས་ནས་ང་ཚོ་གི་ཡང་ང་ཚོ་རྒྱལ་ཡོངས་སྔ་འགྱུར་རྙིང་མའི་ལྟེ་གནས་ཀྱི་དེ་ནས་ད་གཙོ་བོ་གི་འགན་འཛིན་དར་ཐང་རྩེ་མོ་ཚེ་རིང་གི་ལགས་མཆོག་དེ་བཞིན་དུ་ཁྱད་པར་དུ་སྐབས་དོན་གྱི་དེ་གི་དེབ་འདི་ད་ལོ་ཙཱ་བ་སྐད་གྲགས་ཅན་སྔོན་བྱོན་འབའ་བ་ཕུན་ཚོགས་དབང་རྒྱལ་གྱི་རང་རྣམ་བོད་བསྒྱུར་གནང་མཁན་ང་ཚོ་ཚང་མས་མཁྱེན་བསྡད་པ་གི་དེ་ནས་ཆུང་ཚེ་རིང་དངོས་སུ་ཡོད་རེད། དེ་བཞིན་དུ་ང་ཚོ་ཕ་ཡུལ་རྫ་ཆུ་ཁའི་ད་ལྟ་ཚོགས་པ་གི་དྲུང་ཆེ་ཡང་ས་ལྷོ་ཕྱོགས་ནས་ཆེད་དུ་ཕ་ཡུལ་གཅིག་པའི་ཞེན་ཁོག་བྱས་ནས་ཕེབས་གནང་ཡོད་རེད། དེ་བཞིན་དུ་ནི་ད་ལྟ་བོད་ཡིག་གི་དེ་འདྲའི་དེབ་ཟེར་བ་དེ་ད་སུས་ཀྱང་དེ་གི་དེ་གཉེར་དཀའ་བའི་དུས་ཚོད་འདི་ལ་ཨུ་ཚུགས་བརྒྱབ་ནས་ཡོད་ཚད་བློས་བཏང་ནས་བོད་ཡིག་གི་དེབ་པར་སྐྲུན་བྱེད་མཁན་ད་ལྟ་ནོར་བཟང་དཔེ་ཁང་གི་དེ་གི་ཁོང་གི་ད་ལྟ་ཐང་ཡིག་རྙིང་ཡང་ཕེབས་ཡོད་རེད། དེ་ནང་བཞིན་ད་རྣམ་པ་ཚང་མ་མང་པོ་ཅིག་ཡོད་དེ། དེ་ནས་ཚང་མ་ལ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རྡོ་གྲུབ་བསྟན་པའི་ཉི་མ་ལ་སོགས་པའི་བསྡུས་པ་རེ་ཡོད་རེད་དེ། ཡིན་ནའང་ཅིག་ད་ལོ་ངོ་30་གི་རིང་ལ་རྫ་ཆུ་ཁ་ཁོ་ན་ལ་ཡང་ཐེངས་མ་གསུམ་ཕེབས་ནས་མང་པོ་ཕེབས་ནས་དེ་ནས་དཀའ་ལས་བརྒྱབ་ནས་བརྩམས་གནང་མཁན་འདི་ཕ་རན་སིའི་དགེ་སློང་དཀོན་མཆོག་བསྟན་འཛིན་ནམ་ད་ང་ཚོ་གི་མེ་ཏྲོ་རི་ཁ་ཁོང་རེད། ཁོང་གིས་དེ་ང་ལ་ཐུགས་རེ་གནང་བ་ནང་བཞིན་ངས་ཐབས་ཤེས་བཏང་ནས་ལོ་ཙཱ་བ་ཆེད་དུ་གདན་འདྲེན་ཞུས་ནས་དེ་ནས་བོད་བསྒྱུར་གནང་བའི་མཛད་སྒོ་དེ་དེ་རེད། དེ་འདྲའི་དེ་རིང་འདི་བརྒྱུད་ནས་དཔལ་སྤྲུལ་རིན་པོ་ཆེ་གི་དགོངས་པ་དང་ཐུགས་བཞེད་སྙིང་སྟོབས་མཛད་པ་དེ་ཚོ་དེ་ནས་དེ་མང་པོ་ཅིག་གི་དེ་མཁྱེན་རྟོགས་ཡོང་བའི་རེ་བ་ཡོད། དེ་འདྲ་ཡིན་དུས་དེ་རིང་གི་ང་ཚོ་གི་མཛད་སྒོ་དེ་དངོས་སུ་དབུ་འཛུགས་ཞུས་པ་ཡིན། དེ་དང་མཉམ་དུ་ད་ཐོག་མར་དེ་ནས་ང་ཚོ་གི་ད་དེབ་དེ་དབུ་འབྱེད། སྭཱ་ཧཱ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་ཐམས་ཅད་དང་སྤྱན་མངའ་བ། འདི་ནི་ཁྱེད་ལ་དེ་རིང་ཤིས་བརྗོད་བཀྲ་ཤིས་ཤོག། དེ་ཡི་ཉེ་བར་བསྟན་མཆོག་རབ་གཡོ་མེད་པ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། དེ་ནི་ཁྱེད་དེ་རིང་ཤིས་བརྗོད་བཀྲ་ཤིས་ཤོག། ཐམས་ཅད་བདེན་པ་ཐོས་པའི་བཀྲ་ཤིས་ཀྱིས་གྱུར། དགེ་འདུན་མི་དང་ལྷ་དང་ལྷ་མིན་ཡུལ་གྱི་ནི། ཚོགས་ཀྱི་མཆོག་རབ་ངོ་མཚར་ཞེས་དང་བ། ཨ་ནི་ད་དེ་རིང་ཆོས་རྗེ་རྫ་དཔལ་སྤྲུལ་རིན་པོ་ཆེ་མཆོག་གིས་ཨ་ནི་ད་ལྟ་རང་རྣམ་ད་རྗེས་ཤུལ་ཨ་ནི་ཀུན་རྟོག་ཀུན་ཏུ་སྤོང་བའི་རྒྱུ་ཟེར་གི་དེ་ནས་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཡ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་དང་། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་ད་ག་ནང་བཞིན་གྱི་ཨ་ནི་སྲས་མོ་ལགས་མཆོག་ད་ག་ནང་བཞིན་གྱི་མཁན་པོ་ལགས་མཆོག་ལོ་ཙཱ་བ་མཆོག་ཨ་ནི་པར་སྐྲུན་གྱི་ཕྱག་ལས་གནང་མཁན་དང་ཨ་ནི་འདིར་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་གུས་པའི་ལྷོ་ནུབ་རྫ་ཆུ་ཁ་ཚོགས་མི་ཡོངས་དང་རྒྱུན་ལས་ཀྱི་ཚབ་བྱས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ད་དེ་རིང་ང་ཚོ་ཆོས་རྗེ་རྫ་དཔལ་སྤྲུལ་རིན་པོ་ཆེ་མཆོག་གི་རང་རྣམ་ད་ད་ལྟ་བར་དུ་ཡོད་པ་ནང་ནས་ད་རྗེས་ཤུལ་དེ་ང་ཚོ་དེ་རིང་དུས་ཚོད་ནས་པར་སྐྲུན་མཛད་སྒོ་དུས་ཚོད་ནས་བྱེད་དགོས་རེད། དེ་ནས་ཆོས་རྗེ་རྫ་དཔལ་སྤྲུལ་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ད་ང་ཚོ་རྫ་ཆུ་ཁ་ལ་ཡ་སྤྱིར་བཏང་གི་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་མང་པོ་ཅིག་ཕེབས་ཡོད་པའི་ནང་ནས་ད་ཉི་མ་དང་ཟླ་བ་ལྟར་མངོན་པར་གྲགས་པའི་ཨ་ནི་མཁས་གྲུབ་གཉིས་ལྡན་སྐྱེས་བུ་དམ་པ་ཅིག་ཆགས་ཡོད་རེད། དེ་ནས་ཁོང་གིས་ད་ལྟ་མཁན་པོ་ལགས་གསུངས་ནང་བཞིན་གྱི་དེ་ནས་ཀུན་བཟང་བླ་མའི་ཞལ་ལུང་ལྟ་བུ་ཆ་བཞག་པ་ཡིན་ན་བོད་ཀྱི་ཆོས་བརྒྱུད་ཆེན་པོ་ཡོངས་སུ་རྫོགས་པའི་ད་ཉམས་ལེན་པ་ཚང་མའི་ཐུགས་དམ་གྱི་ཐུགས་དམ་མཛད་ཡག་གི་དཔེ་དེབ་གལ་ཆེན་པོ་ཅིག་དུས་ཚོད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཁོང་གཅིག་གྲུབ་ཐོབ་པ་ཡང་རེད། རྣལ་འབྱོར་པ་ཡང་རེད། ཨ་ནི་རྟོགས་སྒྲུབ་པ་ཡང་རེད། བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་ཞིག་ཟེར་རེད། ད་ཅིག་ནང་ཆོས་ཀྱི་ཐོག་ནས་བཤད་ན་ཅིག་ཉམས་ལེན་པ་གཅིག་པུ་མ་ཡིན་པར་ཁོང་ཡང་རྩོམ་རིག་ཐོག་ལ་བཤད་པ་ཡིན་ན་ཡང་བོད་ཀྱི་རྩོམ་རིག་ཐོག་ལ་བྱས་རྗེས་ཆེན་པོ་ཡོད་བསྡད་པ་ཅིག་ལྷག་པར་དུ་དཔེར་ན་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་གཞི་རིམ་སློབ་གྲྭ་ནས་བྱས་ནས་མཐོ་རིམ་སློབ་གྲྭ་གི་བར་གྱི་ཨ་ནི་སློབ་གྲྭ་ཚང་མའི་ནང་ལོགས་ལ་ཨ་ནི་ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཨ་ནི་ད་ལྟ་ང་ཚོ་གི་སྒྱུ་རྩལ་གྱི་རྩོམ་རིག་དེ་འདྲའི་ཨ་ནི་སློབ་སྦྱོང་གནང་བསྡད་ཡ་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། གང་ལྟར་མཁས་གྲུབ་གཉིས་ལྡན་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་རེད། དེ་བྱས་ཙམ་པ་ལ་ད་དེ་རིང་འདི་གི་མཛད་སྒོ་འདུ་སྐྱོང་ཐུབ་ཡ་དེ་ང་རང་ལ་དགའ་ཚོར་ཆེན་པོ་བྱུང་སོང་། ག་ནང་བཞིན་ད་ང་ཚོས་ད་ལྟ་རྣམ་པ་ཚོ་ཚང་མ་མཁྱེན་ནས་ད་ལྟ་མཁན་པོ་རྫ་ཚེ་རིང་བཀྲ་ཤིས་མཆོག་གིས་ད་ག་རེ་ཟེར་དགོས་རེད། ད་ལྟ་ཡིད་བཞིན་འཁོར་ལོའི་ཆོས་ཚོགས་ཀྱི་མཐུན་འགྱུར་འོག་ལ་ད་ལྟ་འདུག་སེ་བྱས་ནས་དེ་པར་སྐྲུན་བྱས་པ་རེད། ད་ག་ནང་བཞིན་གྱི་དེ་ནས་ད་ང་ཚོ་ད་ལྟ་མཁན་པོ་ལགས་གསུངས་པ་ནང་བཞིན་ལོ་ཙཱ་བ་འདྲ་བོ་ཆ་བཞག་པ་ཡིན་ན། ད་དངོས་གནས་ང་ཚོ་བཙན་བྱོལ་ནང་གི་ད་ལོ་ཙཱ་བ་མང་པོ་ཡོང་པའི་ནང་ནས། ཀློག་པ་པོ་གི་དགའ་བསུ་དང་གདེང་འཇོག་ཆེས་ཆེན་པོ་ཐོབ་ཡག་གི་ནི་ལོ་ཙཱ་བ་ད་ཆུང་ཚེ་རིང་ལགས་བོད་ཡིག་ཏུ་བསྒྱུར་གནང་བ་ཡིན་ཙང་དཔེ་དེབ་འདི་ཧ་ཅང་གི་དེ་ནི་སྤུས་དག་པོ་དང་གྲ་འགྲིག་པོ་དང་ཅིག་གང་ཅིའི་ཆ་ནས་ད་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་པའི་རེ་བ་དང་གདེང་ཚོད་ཆེན་པོ་ཡོད། ད་ག་ནང་བཞིན་གྱི་དེ་ནི་ད་བལ་ཡུལ་ནོར་བཟང་དཔེ་ཁང་གིས་ནི་དེབ་དེ་ཁོ་པར་སྐྲུན་བྱེད་ཀྱི་བྱས་ནས་ད་ཕར་ཚུར་བཀྲམ་གྱི་ཡོད་པ་ཡིན་ཙང་། དཔལ་སྤྲུལ་རིན་པོ་ཆེ་གི་རྣམ་ཐར་ཀློག་འདོད་ཡོད་མཁན་མི་ཚང་མའི་གི་ལག་པ་ལ་ནི་དེབ་དེ་འབྱོར་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། དེ་ནི་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ད་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་རེད། ད་ག་ནང་བཞིན་དེ་སྔ་འགྱུར་རྙིང་མའི་ལྟེ་གནས་བྱས། ད་ག་ནང་བཞིན་རྫ་དཔལ་སྤྲུལ་རིན་པོ་ཆེ་ཡིན་པ་ཡིན་ན་ད་ཁོ་ཆོས་བརྒྱུད་ཀྱི་ཆ་ནས་སྔ་འགྱུར་རྙིང་མ་དེ་འདྲ་ཅིག་ཡིན་པ་ཡིན་ཙང་ད་ཅིག་མ་འགྲུབ་ལྷུན་གྲུབ་ཅིག་ཚང་མ་ཕུན་སུམ་ཚོགས་པ་འདྲ་བོ་ཅིག་དེ་འདྲ་ཅིག་བྱུང་ཤག་ཨ་ནི་དགའ་ཚོར་ཆེན་པོ་བྱུང་། དེ་ནས་ཚང་མ་རྣམ་པ་ཀུན་ཏུ་ལེགས་པའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་ད་ཁོང་འདྲ་བ་ཡིན་ན་ཡོངས་ཁྱབ་ཀྱི་ཐོག་ནས་ Important, the words of my perfect teacher. And so we are very delighted to have you here and in this inaugural moment for the translation of a book that was actually composed in English. So by Matthew Ricard, and again, many of you are familiar with Matthew Ricard. He's known as what, the happiest person on earth, but I think he says that's not necessarily true. But so he actually composed this as a collection of stories. When we were talking about location for this inauguration of this book, and we said, why don't we do it outside and in the tent? And as many of you know, the Tibetan teachings can take place anywhere, but nomads are an important part of the society, and teaching outside and in a tent is a wonderful way. So we hope you enjoy being outside, and we are so fortunate to be with such very special people today, including yourselves. So thank you. Thank you very much. ཨ་ནི་ད་ང་སི་མ་ལགས་ཀྱི་གསུང་བཤད་བཏང་བ་ལ་དཔེ་མི་སྲིད་སྙིང་ཐག་པ་ནས་བཀའ་དྲིན་ཞུས་ཡོད། ད་དེ། རྒྱལ་ཁབ་ཚོགས་ཆུང་བ་ད་ལྟ་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས། དེ་ནས་ཝཱ་ཎ་མཐོ་སློབ་ཀྱི་རིགས་བདག་དེ་དབང་ཕྱུག་རྡོ་རྗེ་མཆོག་ཨ་ནི་ད་ག་ནང་བཞིན་ད་ལྟ་ཝཱ་ཎ་སྔ་འགྱུར་རྙིང་མའི་ལྟེ་གནས་ཀྱི་ངེས་སྟོན་པ་དར་ཐང་སྲས་མོ་ཚེ་རིང་བདེ་ལེགས་ལགས། ཨ་ནི་དེ་ནས་ངས་གོང་ལ་ཞུ་མཁན་ལྷོ་གནས་རྫ་ཆུ་ཁ་ཚོགས་པའི་དྲུང་ཆེ་ཐུབ་བསྟན་རབ་བརྟན་ལགས། ཨ་ནི་ནོར་བཟང་དཔེ་སྐྲུན་ཁང་གི་འགན་འཛིན་བདེ་ཐང་དབྱིངས་ཉིད་ལགས། ད་ག་ནང་བཞིན་འདིར་ཕེབས་པའི་སྐྱབས་གནས་ཀྱི་དགེ་འདུན་གྱི་སྡེ་དང་རྣམ་པ་ཚོ་ཚང་མ་ལོག་གི་ཡ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ནི་ང་རང་ད་ལྟ་རྒྱ་གར་དང་། རྒྱས་ཤོས་ཀུན་སྤངས་ཀུན་ཏུ་རྒྱུ་དེ་དབུ་འབྱེད་གནང་ཡག་དེ་ལ་ཡ། ད་བཅར་ཡག་བྱུང་བ་དེ་དགའ་པོ་ཞེ་པོ་བྱུང་། ཨ་ནི་ང་ད་ལྟ་བར་ལ་དེབ་བཅུ་གྲངས་ཤིག་བོད་ཡིག་ལ་བསྒྱུར་ཡོད། དེ་ལས་དེ་འདྲའི་གི་དབུ་འབྱེད་མཛད་སྒོ་གནས་ཁྱད་པར་ཅན་དེ་འདྲའི་ཅིག་ལ་ཡ་གང་ཟག་ཁྱད་པར་ཅན། ལྷག་པར་དུ་ང་རང་གི་ནང་མི་ཚང་མ་དེ་རྒྱབ་ལོགས་དེ་ཡོད། དེ་གས་ཚང་མ་མཉམ་དུ་ཡོད་པའི་ཐོག་ནས་དེ་འདྲའི་གི་མཛད་སྒོ་བྱུང་མྱོང་མེད་ཙང་དམིགས་བསལ་གྱི་ག་སོགས་རེད། ཚོར་སྣང་འདྲ་བོ་ཞིག་འདུག་ད་དེབ་འདི་བསྒྱུར་བའི་རྐྱེན་འདི་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཀྱིས་མཐུན་རྐྱེན་ཕྱག་བསྐུལ་མ་གནང་ནས་གནང་བ་རེད། ཨ་ནི་དེབ་བསྒྱུར་བ་ནས་ཞུ་དག་དེ་གའི་ཆ་ཚང་ད་མཁན་པོ་མཁན་རིན་པོ་ཆེ་ལ་ཡང་ད་པར་རྒྱབ་སྐྱོར་ཆོག་ཆོག་བྱས་ནས་ཕུལ་ཡག་བར་ལ་ཁྱོན་བསྡོམས་ཟླ་བ་8་ལྷག་ཙམ་འགོར་སོང་། ཕལ་ཆེར་ངའི་མི་ཚེའི་ནང་དེབ་བསྒྱུར་བའི་ནང་ནས་མགྱོགས་ཤོས་དེ། ད་མགྱོགས་ཤོས་ཆགས་ཡག་རྒྱུ་མཚན་ག་རེ་ཟེར་ན། འདི་དེབ་དེ་མར་ཀློག་ནས་ང་རང་ལ་སེམས་འགུལ་ཞེ་པོ་ཅིག་ཐེབས་སོང་། དེབ་བསྒྱུར་བའི་བརྒྱུད་རིམ་ནང་ལ་ཡང་ཅིག་སེམས་པ་བདེ་ཤིག་ཤིག་འདྲ་བོ། ལྷོད་ཤིག་ཤིག་འདྲ་བོ་ཡག་པོ་ཆགས་སོང་། ད་ཕ་གི་ནུབ་ཕྱོགས་སྤྱི་ཚོགས་ལ་ཡང་ཏོག་ཙམ་བྲེལ་ཟིང་ཚ་བོ་རེད་པ། བྱས་ཙང་དུས་ཡུན་འདིའི་རིང་ལ་ཉིན་ལྟར་རེ་བཞིན་ཉུང་མཐའ་ལ། ངའི་གྲོགས་པོ་བསོད་ནམས་རྡོ་རྗེ་ལགས་ཀྱིས་ཨ་མདོའི་ཕྱོགས་ནས་རེ་མདོ་སེང་གེ་ལགས། དེ་ནས་ད་མདོ་སྟོད་ཕྱོགས་ནས་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཁོང་རྣམ་པ་ཚོ་གིས་གཟིགས་ནས་ཞུ་དག་གནང་། དེ་ནས་བློ་ཁོག་སོགས་སྤྱིར་བཏང་དེ་འདྲའི་གི་དགོངས་འཆར་གནང་། དེ་ནས་མ་གོ་ས་ཚང་མ་རྟགས་བརྒྱབ་ནས་གོ་བདེ་པོ་ཡོང་ཡ་ཐབས་ཤེས་ཞུས་ཡོད། ད་འདི་དེབ་འདི་སྒང་ལ་ཡང་ཤུགས་རྒྱག་ཡ་གཅིག་དེ་ཡིན། གཉིས་པ་དེ་འདིའི་ནང་ན་ས་གནས་ཀྱི་མིང་། དཔེ་ཆའི་མིང་། དེ་གང་འདྲ་ཞིག་ཡོད་ཡིན་ནའི་ད་ག་སེ་ཚོད་ཚོད་བྱས་ནས་མ་བསྒྱུར་ནས་ཨ་མ་དེ་དངོས་གནས་རྣམ་ཐར་ཨ་མའི་ནང་ཡིག་ཆ་ཨ་མའི་ནང་ག་རེ་འདུག་དེ་བཙལ་ནས་དེ་ཁུངས་དག་པོ་ཅིག་ཡོང་ཡག་གི་ཐབས་ཤེས་ཞུས་ཡོད། དེ་ནས་གསུམ་པ་ཅིག་ད་དེབ་དེའི་ནང་ལ་ཡང་འདི་ཨ་མ་དེ་དབྱིན་ཇིའི་ནང་ལ་བྲིས་དུས་ནུབ་ཕྱོགས་ཀྱི་བོད་ཀྱི་གནས་ཚུལ་ལ་རྒྱུས་མེད་མཁན་དེ་ཚོ་ལ་དམིགས་ནས་བྲིས་པ་ཡིན་དུས། ཨ་ནི་འགྲེལ་བཤད་ཡང་བོད་པ་ལ་ཨ་ནི་བོད་སྐད་ཡིག་ནང་ལ་ཡང་གློག་བརྙན་དེ་དགོས་པ་མེད་བསྡད་པ་དེ་འདྲ་ཡང་མང་པོ་ཡོང་གི་འདུག་དཔེར་ན་སྦྲ་གུར་ཟེར་མཁན་དེ་གཡག་གི་རྩིད་པས་བཟོས་པའི་གི་སྦྲ་གུར་ནག་པོ་ཟེར་མཁན་སོགས་ད་དེ་བོད་ནང་ཚུར་ལབ་ན་ཁྱད་མཚར་པོ་ཆགས་ཀྱི་འདུག་ད་དེའི་ཐད་རྩོམ་པ་པོ་མ་ཐུ་རང་ལ་དགོངས་སྐོར་ཞུ་ནས་ཁོང་གིས་དེ་ཚོའི་རིགས་དེ་ཚོ་བོད་པར་དགོས་ཀྱི་མི་འདུག་ན་བོད་སྐད་ཡིག་ནང་གློག་བརྙན་ལ་དགོས་ཀྱི་མི་འདུག་ན་མེད་ན་སུ་འགྲིག་གི་རེད། ད་དེའི་ཚིག་དེ་ཚོ་ཡང་མ་གོ་བ་དེ་ཚོ་མ་གོ་བ། ད་ཁོང་གི་བཀའ་འཁྲོལ་ཡོད་པ་ཡིན་ཙང་དེ་བྱས་ཡོད། དེ་མ་གཏོགས་ད་འདིའི་ནང་ལ་ཡ་ཅིག་གསར་པ་བཅུག་ཡ་འདྲ་བོ་དང་ཅིག་ལྷད་བཅུག་པ་འདྲ་བོ་དེ་འདྲ་རྩ་བ་ནས་མེད། ད་དོན་དག་སྙིང་པོ་དེ་འདི་འགྱུར་དེ་མ་དཔེ་དང་བསྡུར་བ་ཡིན་ན་མ་དཔེ་རང་ནང་ལ་འདི་བྱུང་ཚན་གྱི་བརྒྱུད་པ་དེ་ཁུངས་འདི་ལ་འདུག་ཏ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 ག་ཚིག་འདི་ལ་འདུག་ཟེར་99%་རྩིས་སྤྲད་ས་ཞིག་ཡོད། ཁུངས་དག་པོ་ཆགས་ཡོད། ད་ཡང་སྒྱུར་མཁན་གྱིས་མ་དཔེ་རང་ནང་ལ་ཤོད་བྱེད་ཀྱི་སྙིང་པོ་མེད་པ་ཡིན་ན་སྒྱུར་མཁན་གྱིས་ད་བཟོ་ཡ་གི་ཡོད་མ་རེད་པ། དེ་ཡང་རྣམ་པ་ཚོ་གིས་མཁྱེན་དགོས་རེད། ད་སྤྱི་ཡོངས་ནས་བཤད་པ་ཡིན་ན་དེ་ཞུ་དག་བཏང་མཁན་རྣམ་པ་ཚོ་གིས་དེ་ཀློག་ནས་ཞེ་དྲག་གི་སེམས་འགུལ་ཐེབས་པ་བྱུང་། རྫ་དཔལ་སྤྲུལ་རིན་པོ་ཆེ་གི་རྒྱུན་གྱི་མཛད་སྤྱོད་དེ་གའི་ཆ་ཚང་བ་ཡག་པོ་ཤེས་ཡ་ལ་ཕན་ཐོགས་བྱུང་དེ་གསུང་གི་འདུག་དེ་ཡིན་དུས་ད་ང་མཇུག་དེ་ལ་ཡ། དེ་ནས་འདི་ལ་ཡ་སྐུལ་མ་གནང་མཁན་མཐུན་འགྱུར་གནང་མཁན་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་བྱས། ད་ག་ནང་བཞིན་དེའི་ཐོག་ལ་ཞུ་དག་གི་རོགས་རམ་གནང་མཁན་དེ་གྲོགས་པོ་རེད་འདུག་སེང་གེ་ལགས་དང་བསོད་ནམས་རྡོ་རྗེ་ལགས་ཐུགས་རྗེ་ཆེ་ཞུ་ཡ་བྱས། ད་ག་ནང་བཞིན་ངའི་བཟའ་ཟླ་མཚམས་ལགས་རྒྱབ་ལ་ཡོད། སྐྱབས་གནས་མཆོག་གི་དབང་པོ་ཀུན་བཟང་རྩ་བའི་བླ་མ་ཕྱག་སྔོན་དུ་བཏང་། གནའ་དེང་གཉིས་ཀྱི་ཤེས་བྱའི་གནས་ལ་མཐོང་དུ་སོན་པ་མཁས་གྲུབ་གཉིས་ལྡན། དེ་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དབུ་བཞུགས་དགེ་འདུན་གྱི་སྡེ། དེ་ནས་རིན་པོ་ཆེ་སྲས་མོ། དེ་བཞིན་དེ་ནས་རྩོམ་པ་པོ་དེ་ནས་ཚེ་རིང་བཀྲ་ཤིས་ལགས། དེ་ནས་སྐད་གཉིས་མ་དེ་ནས་ཆུང་ཚེ་རིང་ལགས། དེ་ཡིན་དུས་དེ་ནི་དམིགས་བསལ་དེ་རིང་ངའི་རྣམ་ཐར་དཔལ་སྤྲུལ་རིན་པོ་ཆེ་གི་སྐོར་ལ་དམིགས་བསལ་ཞུ་ཡ་དེ་མི་འདུག་སྟེ། ཡིན་ན་ཡང་དེ་ནི་རྣམ་ཐར་ཟེར་ཡ་དེ་ད་ལྟ་དུས་སྤྱིར་བཏང་ང་ཚོ་གི་གཞུང་ཆེན་པོ་དེ་ཚོ་ནང་ལ་རྣམ་ཐར་སྒོ་གསུམ་ཟེར་ནས་བྱུང་བ་ནང་བཞིན། དེ་ལ་ཉན་ཐོས་སྡེ་པ་ལྟར་བྱས་པ་ཡིན་ན་མི་རྟག་པ་རེད། སྡུག་བསྔལ་བ་རེད། བདག་མེད་པ་གསུམ་པོ་དེ་རྣམ་ཐར་སྒོ་གསུམ་ཟེར་ནས་གསུངས་བསྡད་ཡོད་རེད། དེ་བཞིན་ཐེག་པ་ཆེན་པོ་ལྟར་བྱས་པ་ཡིན་ན་གཞི་སྐྱེ་བ་མེད་པ། ལམ་མཚན་མ་མེད་པ། འབྲས་བུ་སྨིན་པ་མེད་པ་ཟེར་ཡ་དེ་རྣམ་ཐར་སྒོ་གསུམ་ཟེར་ནས། དེ་ནི་ངས་གསང་སྔགས་རྡོ་རྗེ་ཐེག་པ་ལྟར་བྱས་པ་ཡིན་ན་ནི་ངའི་བསམ་ཚུལ་རེད། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ནི། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ལྟོས་ས་ཐར་ཟེར་ནས་གསུངས་པ་ནང་བཞིན་བླ་མའི་རྣམ་ཐར་ཟེར་ཡ་འདི་ངས་བསམ་ན་ཐམས་ཅད་ཁོག་ཏུ་ལ་ཐུག་ལ་ཐུག་དེ་ནས་རྣམ་ཐར་རེད་ཟེར་ནས་དེང་གི་རྣམ་ཐར་ཟེར་ནས། དེ་ནས་བླ་མ་ལ་བསམ་བློ་ཞིག་གཏོང་བ་ཡིན་ན་བླ་ཟེར་ཡ་དེ་གོང་ན་མེད་པ་རེད། དེ་ཡོད་རེད། ཤེས་རབ་ཆེན་པོ་རེད། མ་ཟེར་ཡ་དེ་སེམས་ཅན་ཐམས་ཅད་ལ་སེམས་ཅན་བུ་གཅིག་ལ་བརྩེ་བ་ནང་བཞིན་བྱས་ནས་མ་མདོར་ན་ཐབས་ཤེས་ཟུང་འཇུག་བླ་མ་ཟེར་ཡ་དེ་ཐབས་དང་ཤེས་རབ་ཟུང་འཇུག་གི་རང་བཞིན་ཅན་རེད། དེ་ཡོད་རེད། དེ་ཡིན་དུས་ཙམ་པ་བླ་མའི་རྣམ་ཐར་ཟེར། གལ་ཏེ་ང་ཚོ་བླ་མའི་རྣམ་ཐར་ལ་རྗེས་སུ་འཇུག་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཁམས་གསུམ་འཁོར་བ་ལ་ཐར་ཡ་ཡོད་པ་ཅིག་ཏན་ཏན་རེད་ཟེར་འདྲ་དྲན་གྱི་འདུག་ཡིན་དུས་རྣམ་ཐར་ཟེར་ཡ་དེ་རྩ་ཆེན་པོ་གལ་ཆེན་པོ་ནང་བཞིན་རེད་ང་དྲན་གྱི་ཡོད། དེ་ཡིན་དུས་སྤྱིར་བཏང་དེ་ནི་དཔལ་སྤྲུལ་རིན་པོ་ཆེ་གི་སྐོར་ལ་ང་དང་པོ་དེ་ནི་སྤྱོད་འཇུག་ལྟ་ཡ་དེ་མཁན་པོ་རིན་ཆེན་གྱི་སྐུ་མདུན་ནས་ཡིན། དེ་དུས་ག་དུས་ཡིན་ན་དཔལ་སྤྲུལ་རིན་པོ་ཆེ་གི་སྐོར་ལ་ཁོང་གསུངས་བསྡད་ཀྱི་རེད། སྤྱོད་འཇུག་ཁྲིད་དུས་ཙམ་པ། དེའི་ནང་ལ་གཙོ་བོ་དེ་ངས་ད་ལྟ་དྲན་ཡ་ཡོད་པ་དེ་ག་རེ་རེད་ཡོད་ཟེར་ན། དེ་ནི་ཁོང་གིས་འདི་གསུངས་ཀྱི་ཡོད། དཔལ་སྤྲུལ་རིན་པོ་ཆེ་གིས་དེ་ནི་སྤྱོད་འཇུག་ཚར་108་ཁྲིད། དེ་ནས་ཅིག་ཁྲིད་ཡག་གི་ཁོང་གིས་དམ་བཅའ་གནང་ཡོད་རེད་ཟེར། ཚར་108་དེ་ནས་སྤྱོད་འཇུག་གསུངས་གནང་ཡོད་རེད་ཟེར། སྤྱོད་འཇུག་གསུང་དུས་ཙམ་པ་མཚམས་མཚམས་དེ་ནས་ལྷ་ཁང་ཐོག་ལ་འགྲོ་ནས་དེ་ནས་ང་ཚོ་གི་འདི་བཤད་ཡག་ནང་བཞིན་རེད་བ། ན་མོ་ལྷ་དང་ཀླུ་དང་གནོད་སྦྱིན་སྐད་ཟེར་ནས་གསུངས་པ་ནང་བཞིན་རེད་བ། མདོར་ན་འཇིག་རྟེན་མི་མ་ཡིན་ལྷ་ཀླུ་ལ་སོགས་པ་དེ་ཚོ་ལ་དེ་ནས་ཅིག་སྤྱོད་འཇུག་གསུང་གི་ཡོད། གོང་ནས་འདི་སྤྱོད་འཇུག་གསུང་དགོས་རེད་ཟེར་ནས་གསུང་གི་འདུག་དེ་བཞིན་དུ་ང་རང་ཚོ་གི་འདི་ནི་བོད་དང་ཧི་མ་ལའི་རི་རྒྱུད་ལ་ཆུ་མིག་དེ་ཚོ་ལ་ཀླུ་མོ་གི་ཆུ་བོ་བརྩི་དགོས་ར། ཁ་ཤས་ཆུ་མིག་དེ་ཚོ་དཔེ་མི་སྲིད་དྲག་པོ། དེ་ནས་གཉན། བཙན་པོ་དེ་འདྲ་ཡོད་རེད་ཟེར། དེ་ཡིན་དུས་ཙམ་པ་དེ་ནི་དཔལ་སྤྲུལ་རིན་པོ་ཆེ་དེ་ཆུ་མིག་ལ་ཕེབས་ནས་ཆུ་མིག་དེ་ཚོ་ལ་ཡང་དེ་ནི་ཀླུ་དེ་ཚོ་ལ་ཡང་དེ་ནི་སྤྱོད་འཇུག་དེ་འདྲ་གསུང་གནང་གི་རེད་ཟེར་ནས་གསུངས་སོང་བ། དངོས་གནས་དྲང་གནས་ད་དེ་བསམ་གྱིས་མི་ཁྱབ་པ་དཔལ་སྤྲུལ་རིན་པོ་ཆེ་དེ་འདྲ་ཅིག་ཡིན་པ་རེད་ཟེར་ཏེ་དྲན་གྱི་ཡོད། འདི་ཡིན་དུས་སྤྱོད་འཇུག་ནང་ལ་ཡང་དེ་ནི་དཔལ་སྤྲུལ་རིན་པོ་ཆེས་གསུངས་འདུག་བ། སྤྱོད་འཇུག་གོ་ལ་མྱ་ངམ་མེད་དང་ལྡན་པ་ཡི། དེ་ནས་སྤྱོད་འཇུག་འབྱུང་འདྲ་རྒྱལ་པོ་མྱ་ངན་མེད། འདི་ལ་མི་བརྟེན་ཇི་ལྟར་སངས་རྒྱས་འགྱུར་ཟེར། དངོས་གནས་དྲང་གནས་སྤྱིར་བཏང་འབྱུང་ཏོག་ཙམ་ང་ཐོས་བསམ་བྱས་ཡིན་ཏེ། ཡིན་ན་སྤྱོད་འཇུག་ལས་ལྷག་པ་མི་འདུག་སྤྱོད་འཇུག་ཅིག་ཡོད་ན་འགྲིག་ཚར་རེད་བསམ་ན་ང་དེ་འདྲ་དྲན་བསྡད་ཀྱི་ཡོད། ད་ལྷག་པར་དུ་ཡང་དེ་ཁྱེད་རྣམ་པ་ལ་ངས་བསྐུལ་བ་ཟེར་ཡ་དེ། ད་དུས་ཚོད་འདི་ད་AIགི་དུས་ཚོད་འདི་སླེབས་བསྡད་ཡོད་རེད། ད་འཕྲུལ་ཆས་ཀྱིས་ང་ཚོ་ལ་གའིཌ་ལམ་སྟོན་བྱེད་ཡ་གི་དུས་ཚོད་རེད་འདུག་དེ་དུས་ང་ཚོ་ལ་དགོས་ཡ་དེ་ག་རེ་འདུག་ཟེར་ན་སྤྱོད་འཇུག་གི་ཉམས་ལེན་འདི་རེད་འདུག་རྫ་དཔལ་སྤྲུལ་རིན་པོ་ཆེ་ནང་བཞིན་ང་ཚོ་སྤྱོད་འཇུག་གི་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་གལ་ཏེ་དམ་བཅའ་ཁས་ལེན་དེ་འདྲ་ཅིག་བྱུང་བ་ཡིན་ན། དངོས་གནས་དྲང་གནས་ཚེ་འདི་ལ་ཡང་ང་ཚོ་ལ་ཕན་ས་རེད། ཚེ་ཕྱི་མ་ལ་ཡང་ཕན་ས་རེད། བསྟན་པ་དང་འགྲོ་བ་ལ་ཡང་ཕན་ས་རེད་བསམ་པའི་དྲན་གྱི་ཡོད། འོ་འདི་གི་ཐོག་ནས་དེ་ནས་མཐའ་མའི་མཐའ་མ་ཁྱེད་ཀྱིས་ང་ལ་ཚིག་གཉིས་བཤད་ཡག་གི་གོ་སྐབས་གནང་ཡ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ། ཆ་བྱས་ཏེ། དཔལ་སྤྲུལ་རིན་པོ་ཆེའི་གསོལ་འདེབས་འདི་ཚོ་བློར་འགྲོ་གི་འདུག་ག་རེ་ཡིན་ན། ང་ཡང་ངའི་ཨ་མ་དེ། ངའི་ཨ་མ་གི་ཕ་དེ་འབྲུག་པ་བཀའ་བརྒྱུད་པ་རེད། དེ་ནས་པ་ཕ་དེ་རྙིང་མ་རེད། ཕྱིས་སུ་སྤྲུལ་སྐུ་ཆགས་ནས་སྤྲུལ་སྐུ་གི་གདན་ས་འདྲ་པོ་དེ་ས་སྐྱ་རེད། བྱས་ཙང་ཨང་ཀ་འདྲེས་བསྡད་པ་ནང་བཞིན་ཅིག་རིས་མེད་ཡིན་ཟེར་ལབ་ཀྱི་ཡོད་མ་རེད་ད། ནི་ཆུང་ཆུང་སྒང་ནས་སློབ་སྦྱོང་བྱས་ལ་དཔེ་འཚེར་པོ་ཡོད་མཁན་ལེ་ལོ་ཅན་གྱི་བདག་ཉིད་དེ་འདྲ་ཡིན། དེ་ནས་དེའི་ནང་ནས་རྒྱ་གཞུང་དང་བོད་གཞུང་དེ་ཚོ་དཔེ་ཚིག་མཁྲེགས་པོ་བྱས། དེ་ནས་གློག་བརྙན་མ་འགྲོ་མཁན་ཟེར་བ་རེད། དེ་དུས་ཕྱིས་སུ་མ་གཏོགས་ཧ་ཡང་གོ་མ་སོང་། ཡིན་རྒྱུ་དཔལ་སྤྲུལ་རིན་པོ་ཆེ་གསུངས་ཡིན་ས་རེད། ཨ་མ་རྒན་གོག་ཅིག་དང་སྤུ་གུ་ཅིག་བར་དུ་བགྲོ་གླེང་བྱེད་པའི་གི་ད་ཅིག་ཡོད་རེད། ཅིག་ཡིན་རྒྱུ་ཅིག་སྒྲུང་འདྲ་པོ་ཅིག་ཡིན་པ་ལ། དེ་ནས་དེའི་ནང་ན་ཕྱི་ནང་གཉིས་ཀ་གི་ཆོས་དང་འཇིག་རྟེན་གཉིས་ཀ་གི་ག་རེ་ཟེར་བ་རེད། ཅིག་བསླབ་བྱ་འདྲ་པོ་དེ་འདྲ་ཡོད་བསྡད་པ་ཅིག་འདུག་དེབ་ཐུང་ཐུང་ཅིག་དེ་ནས་དེའི་བསླབ་བྱ་གི་སྐོར་དེ་ཞེ་དྲག་ཞེ་དྲག་ཀློག་གི་མེད་གང་ཡང་། ཡིན་ན་ཡང་དེ་ཨ་མ་རྒན་གོག་དེ་དང་སྤུ་གུ་དེ་གཉིས་གཅིག་ཕར་ང་ཚོས་ཁ་རྩོད་དེ་རྩོད་བསྡད་པ་དེ་དེའི་སྐོར་དེ་ཡང་ཡང་དུ་གློག་བརྙན་འདྲ་པོ་འདྲ་ཅིག་ཡོད། དེ་སུ་གཅིག་དགེ་རྒན་དང་དེ་ཚོ་གིས་སྐུལ་མ་བྱས་མ་དགོས་པ་བྱས་ནས་ཕར་དེ་ཀློག་ཡ་ལ་དཔེ་ག་རེ་ཟེར་བ་རང་རང་སོ་སོ་དང་བླངས་བྱས་ནས་མང་པོ་ཀློག་མྱོང་། དེ་ནས་ཕྱིས་སུ་ད་དེ་དཔལ་སྤྲུལ་རིན་པོ་ཆེ་གི་གསུང་ཡིན་པ་དེ་ཧ་གོ་བ་རེད། དེ་ངས་དམིགས་བསལ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན་དཔལ་སྤྲུལ་རིན་པོ་ཆེ་གིས་དེ་ནས་ད་ང་ཚོས་དེ་གིན་ཞུས་པ་ནང་བཞིན་གཞུང་དང་དེ་འདྲའི་མང་པོ་ཅིག་ཚིག་མཁྲེགས་པོ་དང་ཅིག་དེ་འདྲའི་ཡོད་པ་རེད་བ། ད་དེ་འདྲའི་གི་ནང་ནས་དཔལ་སྤྲུལ་རིན་པོ་ཆེ་གི་གསུང་དེ་ཞེ་དྲག་གི་དེ་ཡང་སུས་ཀློག་ན་ཡང་གློག་བརྙན་འདྲ་པོ་ཀློག་ཡ་ལ་དགའ་པོ་ཡོད་མཁན། ང་ཚོ་ད་དེ་དུས་ལོ་ཆུང་ཆུང་རེད་དེ། ཡིན་ནའི་དེ་འདྲའི་གི་ཡོད་པ་དཔེ་ཁྱད་ཆོས་ཅིག་མེད་འགྲོ། དེ་ནས་ཡང་དཔལ་སྤྲུལ་རིན་པོ་ཆེ་གི་གསུང་ཡོང་ཡོད་ཚད་ཐམས་ཅད་ཡང་དེ་འདྲ་ཡི་རེད་པས་ཟེར་ན་ཡང་དེ་འདྲ་མ་ཡིན་པ། དཔེར་ན་ད་ང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཕྱིས་སུ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་། དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་སོགས་པའི་སྐུ་མདུན་ནས་ཆོས་དང་དེ་འདྲ་མང་པོ་ཞུས་བྱས་ནས་ད་དུས་དེང་སང་གི་བར་དུ་ཡང་ཅིག་དངོས་གནས་ཉམས་ལེན་འདྲ་པོ་དེ་འདྲ་གང་ཡང་ཐོན་གྱི་ཡོད་མ་རེད་དེ། ཡིན་ན་ཡང་ད་ཉམས་ལེན་འདྲ་པོ་དེ་འདྲ་ཏོག་ཙམ་ཏོག་ཙམ་བྱེད་སྙིང་བྲོ་དུས་གང་ན་ཅིག་ལམ་སང་མགོ་བཏགས་ས་ཅིག་དཔེ་ད་ག་ཚོད་རྩུབ་པོ་ཡ་བསྡད་ནས་ཉམས་ལེན་ད་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཅིག་དཔེ་ཆ་ཅིག་ད་ཀློག་ཅིག་ཀློག་མི་འགྲོ་བསམ་ནས་ཅིག་ཀློག་ས་ཀློག་ཡག་གི་དཔེ་ཆ་འདྲ་པོ་དེ་ད་ཚིག་གསུམ་གནད་བརྡེག་དེ་གི་འགྲེལ་པ་མཁས་པ་ཤྲཱི་རྒྱལ་པོའི་གི་ཁྱད་ཆོས་དེ་སླེབས་བསྡད་ཀྱི་ཡོད་རེད་པ། དེ་ནས་ད་ལྟ་ད་ཀུན་བཟང་བླ་མའི་ཞལ་ལུང་ལ་སོགས་པ་དེ་ཚོ་དཔལ་སྤྲུལ་རིན་པོ་ཆེ་གི་གསུང་། དེ་ནས་མཛོད་བདུན་ལ་ལྟ་བར་བསྐུལ་བའི་གི་དེ་ནས་བསྐུལ་མ་ཟེར་མཁན་འདྲ་པོ་དེ་ཚོ་དང་། ད་དེ་ཚོ་འདྲ་དཔལ་སྤྲུལ་རིན་པོ་ཆེའི་གསུང་དེ་ཚོ་གཞན་དག་སྐོར་ལ་ཁྱེད་རྣམ་པས་གཟིགས་ན་མཁྱེན་གྱི་རེད། དེ་ཡིན་དུས་གང་ན་ཧ་ཅང་གི་ ད་མཚམས་མཚམས་ལ་དཔལ་སྤྲུལ་རིན་པོ་ཆེ་ཟེར་ཞུ་གི་འདུག་མཚམས་མཚམས་ལ་ཨ་བུ་ཧྲལ་པོ་ཟེར་ནས་ཞུ་གི་ཡོད་ས་རེད། མཚམས་མཚམས་ལ་ནི་ཁྱི་རྒན་ཟེར་ནས་ཁོ་རང་དེའི་ནང་ནས་བླ་མ་ཁོང་རང་གི་མཚན་རྩ་ཆེ་ཤོས། ཁོང་རང་གི་དཔེ་ཐུགས་མཉེས་ཤོས། ཁོང་རང་གིས་ཁོང་རང་ལ་དཔེ་མ་སྲིད་ད་མཚན་རྩ་ཆེ་ཤོས་དེ་ཁྱི་རྒན། ཁྱི་རྒན་ཟེར་ནས་དེ་འདྲའི་རྩ་ཆེན་པོ་གནང་གི་ཡོད་རེད་ཟེར་དེ་འདྲའི་ང་ཚོ་གོ་མྱོང་། དེ་ནས་དེ་ཡི་ད་རྣམ་ཐར་ཚུར་ཕྱོགས་སྒྲིག་མེ་ཐིའུ་ལགས་ཀྱིས་དེ་འདྲའི་གནང་བ་དེ། དེ་ནས་བསྒྱུར་མཁན་ཁོང་སྔས་མ་ངས་ད་འདི་མི་དེ་གཅིག་ཐུག་དགོས་ཀྱི་འདུག་ཟེར་ནས་མང་པོ་ཅིག་དྲན་ཡོད། ད་དེ་རིང་འདི་ག་ཕར་ཚུར་མཇལ་འཕྲད་བྱུང་བ་རེད། བོད་ནས་ཡིན་ན་ད་རྒྱ་གར་ལ་མིན་འགྲོ། ཨེ་ཌམ་སི་མིཐ་གི་གང་ཟག་ནེ་ཤན་གང་ནས་གཅིག་ཡོད་ཟེར་མཁན་དེ་འདྲ་གཅིག་ཡོད་པ། དེབ་ཅིག་དེ་ཚོ་ཚུར་བོད་སྐད་བསྒྱུར་བཞག་པ་འདྲ་དང་། ཡང་རྒྱ་ནག་གི་དམག་གི་བསྟན་བཅོས་དེ་འདྲ་བསྒྱུར་བཞག་པ་དེ་འདྲ་མང་པོ། སྤྱིར་བཏང་ཕྱི་རྒྱལ་མི་གིས་བྲིས་བཞག་ཆོག་གི་བསྟན་བཅོས་དེ་འདྲ་བོད་སྐད་ལ་བསྒྱུར་བཞག་པ་དེ་འདྲ་ག་ཚོད་ཡིན་ན་ཀློག་ཨེ་ཐུབ་ལྟ་གི་ཡོད་དེ། དཔེ་ཀློག་དཀའ་ལས་ཁག་པོ། དེ་ནི་བལྟས་ཕྱིན་གོ་ཡ་གང་ཡང་མེད་མཁན་དེ་འདྲ་མང་པོ་ཅིག་ད་སྐད་རིགས་གཞན་དག་ལ་ཡོད་པ་དེ་ང་ཚོ་བོད་སྐད་ལ་ཕལ་ཆེར་བསྒྱུར་ཐུབ་ཀྱི་མེད་པ་ཡིན་ས་རེད་ཟེར་དེ་འདྲས་བསམ་མྱོང་། ཡིན་ན་ཡང་ཕྱིས་སུ་ད་ཁོང་གིས་བསྒྱུར་བ་རེད་ཤག་འབའ་པ་ཕུན་ཚོགས་དབང་རྒྱལ་གྱི་རྣམ་ཐར་དེ་སྟན་ཐོག་གཅིག་ཏུ་ཁོ་རང་ཕར་མཚམས་བཞག་ཉན་མ་བྲོ་བ་བྱས་ནས་མར་གཅིག་ཀློག་ཡིན། དེ་ནས་ཀ་ལོན་སྦུག་གི་ཐུབ་པ་གསུང་དེ་ཆད་མ་རེད་པས། དེ་ཡིན་དུས་ག་ན་གང་ཟག་ད་ཁོང་གིས་གསུང་སྒྱུར་གནང་བཞག་ཡིན་ན་ད་དངོས་གནས་ཀློག་ཉན་བྲོ་པོ་ཀློག་སྟབས་བདེ་པོ་དེ་འདྲ་ཡོད་ཐག་ཆོད་རེད། དེ་ཡིན་དུས་ག་ན་ཁྱེད་ཀྱིས་དེ་རྩོམ་འབྲི་གནང་བ་བཀའ་དྲིན་ཤིན་ཏུ་ཆེ། དེ་ནས་འདི་ལ་ཡ་རྣམ་ཐར་དེ་དང་དེ་རྣམ་ཐར་དེ་ཙམ་གྱིས་མ་ཡིན་པའི་དེ་ནས་དཔལ་སྤྲུལ་རིན་པོ་ཆེ་གི་གསུང་ད་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོ་ལ་ཡ་གསན་གཟིགས་གནང་རོགས་གནང་། བཀའ་དྲིན་ཤིན་ཏུ་ཆེ། དེ་ནས་ད་དེའི་མཇུག་དེ་ལ་ང་ཚོ་གི་ལོ་དང་དོན་དག་ཆེན་པོ་ཞིག་ཆགས་ཡོད། དེ་ནས་སྲིང་མོ་ལགས་ཀྱིས་ཡང་ད་ལྟ་ད་ཚེ་ས་དེ་གི་དེ་ནས་མགྲོན་བདག་དང་དེ་ཡིན་པའི་ངོས་ནས་ཁོང་ལ་ཞེ་ན་ཨོ་ཡ། ད་ལྟའི་ང་ཚོ་གི་ད་མཛད་སྒོ་དེ་ཤིན་ཏུ་ཕུན་སུམ་ཚོགས་པ་རྒྱལ་ཁའི་ངང་ནས་མཇུག་སྒྲིལ་བ་དང་། ད་ལྟ་ང་ཚོ་གི་ཡང་དྲན་པ་དེ་ཏིང་ཏིང་ཟེར་ནས། ད་དེ་རིང་འདི་ཕེབས་པའི་སྐུ་མགྲོན་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་ངེས་བསྟན་པ། ཨ་ནི་དེ་ནས་ཝ་ནི་སྲས་མོ་ལ་སོགས་པ། ཨ་ནི་སྐུ་མགྲོན་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་ང་ཡིན་ན་བལ་ཡུལ་ལ་གནས་སྡོད་བྱས་ནས་དེབ་ཁང་ཅིག་གཉེར་ཡོད། ད་ལྟ་བར་དུ་ལོ་3་4་མ་ཟིན་ཟིན་འགྲོ་འགྲོ། ཨ་ནི་དེབ་མང་ཆེ་བ་དེ་99%དེ་བོད་ནས་ཡར་འཁྱེར་ཡོང་ནས། དེབ་མང་ཆེ་བ་དེ་90%དེ་བོད་ནང་ནས་ཡར་འཁྱེར་ཡོང་ནས་ཕྱི་ལོགས་ལ་ཨ་ནི་འགྲེམས་སྟོན་བྱས་ཏེ་ལས་ཀ་ཅིག་བྱས་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ཞུ་དག་བཏང་ཡ་སྒྲ་ཕབ་ཡ་ལ་སོགས་པ། དེ་ནས་གཞན་གྱི་དེབ་པར་སྐྲུན་བྱེད་ཡ་གི་དེ་འདྲའི་གི་རིགས་ཀྱི་ཨ་ནི་ལས་བྱ་མང་པོ་ཅིག་ད་ང་རང་གི་མིང་ཡིན་བྱས་པ་ཡིན་ན་ལོ་20་30་ཅིག་འཆར་གཞི་དེ་འདྲ་བསྒྲིགས་བཞག་ཡོད་ཟེར་ཡང་དེ་ཅིག་ཞུ་སྙིང་བྲོ་སོང་། མཐའ་མ་དེ་དེ་རིང་གི་འདི་ཡི་དེབ་པར་སྐྲུན་བྱེད་དགོས་ཡ་དེ་ལ་ང་རང་གི་ངོས་ནས་ད་མཐོང་ཚུལ་འདྲ་བོ་གལ་ཆེན་པོ་གསུམ། གཅིག་དེ་ད་རྫ་དཔལ་སྤྲུལ་རིན་པོ་ཆེ་གི་ནས་བླ་མ་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཡིན་པ། གཉིས་ནས་དཔལ་སྤྲུལ་རིན་པོ་ཆེ་ཁོ་རང་ཡང་ཧ་ཅང་གི་གལ་ཆེན་པོ་ཡིན་པ། གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་ད་ང་འདྲ་བོ་ཡིན་ན་ཀུན་བཟང་བླ་མའི་ཞལ་ལུང་ལ་སློབ་གཉེར་དེ་ནོར་བུ་གླིང་གའི་མཐོ་སློབ་ལ་དེ་ལྟ་མྱོང་ཡོད། དྲང་པོ་བཤད་ན་དེ་ནས་སྟོང་དཔོན་མི་ཚ་གི་ཟློས་གར་ལ་སོགས་པའི་རྩོམ་རིག་སྐོར་གྱི་བསྟན་བཅོས་ཁ་ཤས་བཀླགས་མྱོང་། དེ་གི་ཆ་ནས་གཅིག་ཡིན། ཨ་ནི་གཉིས་པའི་གི་ད་གསུམ་པའི་གི་ཆ་ནས་ད་ཁོང་གི་ཨ་ནི་སློབ་མ་དེ་ཚོ་ཧ་ཅང་གི་སྐད་གྲགས་ཆེན་པོ་ཡིན་པ། དེ་ཡིན་ནས་ད་ང་རང་ངོས་ནས་དངོས་གནས་དྲང་གནས་ད་དཔེ་མི་སྲིད་པའི་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། དེ་རིང་ལྷག་པར་དུ་དེ་རིང་ཨ་ནི་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་དང་ད་ཁྱེད་རྣམ་པ་ཚང་མ་དེ་ཕེབས་ནས་འདི་འདྲའི་གི་གོ་སྐབས་གནང་ཡ་དེ་ལ་ཨ་ནི་འབྲེལ་ཡོད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ།